བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་ཁྱེད་རྣམ་པ་ངའི་བརྙན་ཐུང་ཁ་སང་ནས་བརྙན་ཐུང་ཁ་ཤས་བླུགས་ཡ་རེད། རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་སྙིང་གི་རུས་པའི་གཏིང་ནས་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གཉིས་ཀ་ཅིག་གལ་སྲིད་བརྙན་ཐུང་ལྟ་མཁན་གསར་པ་འདྲ་བོ་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་སང་སྔོན་ལ་ངས་འདི་ད་ནི་འདི་ག་རེ་ཟ། ཀོན་སར་ཅིག་བླུགས་བཞག་ཡོད་ར། ཁ་སང་ཛུ་རིག་ལ་ང་ཚོ་འདི་སླེབས་འདུག་ག་ལ་བོད་མིའི་ཚོགས་པ་གཞས་ཅིག་སླེབས་འདུག་འོ་འདི་གཞས་ཅིག་བླུགས་ཡིན། འདི་ནི་ང་རང་བླུགས་ཡ་ད་མ་རེད། ག་ཡིན་ཟེར་ན་འདི་ཁ་སང་ང་ཚོ་ཡུ་ཊུབ་པར་བསྟན་ལྷ་མོ། བསྟན་ལྷ་མོ་88ཡིན་ཟེར། ཕལ་ཆེར་མོ་ལ་ཡུ་ཊུབ་སབ་སི་ཀ་རེབ་བྱེད་རོགས་བྱེད་རོགས། ཡུ་ཊུབ་ཚང་མ་མོ་གི་ང་ལ་སྤྲད་ཟེར་རོགས། ཡུ་ཊུབ་ལ་ཡ་དེ་གཅིག་གཅིག་ལ་ཡུ་ཊུབ་བཟོ་ཡོད་ར། ཚང་མ་ལ་གཅིག་གཅིག་འབྲེལ་བ་ཡོད་ན་ཡག་པོ་འདུག་མོ་རང་གི་ཡུ་ཊུབ་མང་པོ་ཞིག་བསྐུར་སོང་། ངས་བླུགས་ཡིན་རོགས། མི་གང་ལ་ག་ཚོད་ལྟ་ཤག་ཨ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་བསྟན་ལྷ་མོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བསྟན་ལྷ་མོ་ལ་ས་ལམ་ཞུ་ཡ་ཡིན། མོ་རང་གི་ཡུ་ཊུབ་དཔེ་ཡག་པོ་བཟོས་ཤག་དེ་དང་མོ་རང་ཕལ་ཆེར་ལས་ཀ་འགྲོ་གཅིག་ཡིན་ས་རེད། ཕལ་ཆེར་འདི་ནང་ལ་ཡོད། འོ་དེ་ཞུ་ཡ་ཡིན། འདི་ནང་དངོས་གནས་གཞས་དེ་ཚོ་དཔེ་མི་སྲིད་ཡག་པོ་འཁྲབ་ཤག་ཚང་མ་ད་ཡོད་དངོས་གནས་ཧང་སང་ཡག་པོ་འདུག་མི་མང་པོ་སླེབས་ཤག་ང་ག་ཚོད་ཉལ་འགྲོ་བསམ་ཙང་ཀོན་སར་ལ་འགྲོ་ཡ་རང་མ་སོང་ཡ། དེ་པི་ལེན་ཆེན་པོ་འགྲོ་ཆགས། ད་རེས་ལས་ཀ་འགྲོ་འགྲོ་ད་ཁ་སང་ནས་གཟའ་ཟླ་བ་ནས་ཅི་གཟའ་པ་སངས་བར་དུ་ལས་ཀ་འགྲོ་ར་བྱེད་ཀྱི་ལ་ཁོང་ཚོ་གཟུགས་པོ་ཚང་མ་ཉོབ་ཏོ་འགྲོ་ཆགས་དེ་ཤི་ཡ། འདི་ག་ད་རེས་ཆམ་པ་ན་འགྲོ་ན་བྱེད་དེ་ཤི་ཡ། གཟུགས་པོ་ཚང་མ་གྲང་དེ་གི་འགྲོ། ད་ད་སུད་སི་ལ་ཆམ་པ་ན་ཚ་འགྲོ་ཞུ་ལས་དོ་ན་ཚ་དེ་ཀོ་རོ་ན། ད་ཀོ་རོ་ན་གཉིས་པ་སླེབས་ཡོད་ས་ཕལ་ཆེར། འོ་འདི་འདྲ་རེད། ད་ད་ལྟ་དེ་ཕྱི་ལ་ནི་དུག་ལོག་སྤྲོད་ཡས་རོ། ཧོ་ལ་དུག་ལོག་ཁ་ཤས་སྤྲོད་ཡས་ཡོད། དུག་ལོག་སྤྲོད་དུས་ངས་ནི་ཁྱེད་རྣམ་པ་སྟོན་གི་འདི་ག་བྱེད་དགོས་རོ། འོ་འདི་ཞུ་ཡ་ཡིན། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངེད་ཀྱི་ཡུ་ཊུབ་མིང་ལ་ཤེས་རབ་007རེད། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་བོད་མི་ས་ཡ་6ཡོད་རོ། བོད་མི་ས་ཡ་6ནས་མི་1000གིས་སབ་སི་ཀ་རེབ་བྱས་ན་འགྲིག་ཤག་ཨ་ནི་མི་1000སབ་སི་ཀ་རེབ་བྱས་ན་ནི་ང་རང་ལ་ཡག་པོ་འདུག་ཞུ་ཡ་ཡིན། 1Kཆགས་འགྲོ་རོ། ཞེས་1Kམ་ཆགས་བྱས་ན་སབ་སི་ཀ་རེབ་འགྲོ་ཞེ་དྲག་ཞེ་དྲག་མ་འཕར་བྱས་མཚམས་དང་ལྟད་མོ་ཡག་པོ་ལྟ་གི་འདུག་ང་ཚོ་ཡུ་ཊུབ་དེ་ནས་བླུགས་རོགས། ཕལ་ཆེར་ཁ་སང་ངེད་ལ་འདི་འདྲ་བོ་ནི་ཆུ་བཞི་སྒང་དྲུག་ཡུ་ཊུབ་བླུགས་ཡོད་རོགས། ལྟ་མཁན་ཡག་པོ་ལྟ་ཤེས་རོགས། ཨ་ནི་མཚམས་མཚམས་ལྟ་གི་འདུག་ཁ་ཤས་ལ། འོ་ནས་བཟུང་ད་ལྟ་ངེད་ལ་ཡང་བ་ཛར་ལ་ཅིག་ཡོད་རེད། ཁོ་ཚོ་གི་ཡུ་ཊུབ་མཚམས་མཚམས་ཁ་སང་འདུག་ཀོན་སར་དེ་ཚོ་ཡག་པོ་ལྟ་འདུག 7000 8000དེ་ནས་ལྟ་ཤེས་རོགས། མི་7000 8000ལྟ་ཡོད་རེད་དེ་སབ་སི་ཀ་རེབ་བྱེད་མི་འདུག་སབ་སི་ཀ་རེབ་རང་ཅག་ལྷག་བསྡད་ཅོ། འོ་འདི་རེད་མ་བྱེད་རོགས་བྱས། ཚང་མ་ལྟད་མོ་ལྟ་བ་ཡིན་ན་ཡུ་ཊུབ་པར་སུ་དང་སུ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ། སབ་སི་ཀ་རེབ་དང་དགའ་རྟགས་དེ་སྤྲད་བྱས་ན་སྐྱེ་མི་འདུག་དེ་ལ་གནད་འགག་ཅིག་ཡོད་མ་རེད་བ། ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ཡུ་ཊུབ་པ་ཁ་ཤས་ཀྱིས་ཡང་ཁ་ཤས་ཡང་གྲོགས་པོ་དེ་ཚོ་རྙེད་ཚར་གྱི་འདུག་སབ་སི་ཀ་རེབ་ག་ཚོད་བྱས་ནས་འགྲོ་གི་མི་འདུག་འགྲོ་ལབ་ཀྱི་འདུག་ར་བ། ད་མ་འགྲོ་དེ་ནས་ཡོད་མ་རེད། ད་སོ་སོ་འཇོག་འགྲོ་ལངས་བྱེད་ཀྱི་འདུག་ར་བ། སོ་སོ་དེ་ཡུ་ཊུབ་དང་ཡུ་ཊུབ་བཟོས་ན་ཤེས་ནས་ཧ་གོ་ར་བ། ད་ང་ཚོ་ཡུ་ཊུབ་དེ་དམིགས་བསལ་གྱི་འདི་མ་རེད་བ། ག་ཟེར་ན། ད་བེ་ཤ་འགྲོ་བ་དང་འདི་སྐད་ཆ་དང་མ་རེད་བ། སོ་སོ་གཅིག་ད་ག་ལོ་མཚམས་མཚམས་སྐྱིད་པོ་འདུག་དྲན་པ་སི་མི་དང་མི་ཕར་མཐོང་། སོ་སོ་སྤུན་ཀྱག་ནང་མི་དེ་ཚོ་ནས་ངའི་ག་ཅེ་གདོང་པ་དེ་ངའི་སྐུ་གཟུགས་ཞལ་རས་ཟླ་བ་དེ་ཁོ་ཚོ་རྗེས་ནི་ཁོ་རང་ཚོ་ཡིན་ན་དགའ་འགྲོ་འདུག་འདི་ཞུ་ཡ་རོ། ད་ལྟ་འདི་རེད། ད་ད་ལྟ་ཆུ་ཚོད་ཕལ་ཆེར་ཆུ་ཚོད་ག་ཚོད་རེད་ཤག་ད་ལྟ་ཆུ་ཚོད་འདིར་འདུག་ར། ཆུ་ཚོད་6དང་སྐར་མ་18རེད་ཤག་ཨ་ནི་དེ་ཕྱི་ལ་ང་དུག་ལོག་ཅིག་སྤྲོད་ག་འགྲོ་ཡ་རོ། ངས་སྟོན་གི་འདུག་ཅི་གོ་ལྷན་རྒྱས་རྣམ་པ་ཚོ། ཨ་ནི་སུད་སི་ལ་དུག་ལོག་དེ་ཚོ་ག་འདྲ་སྤྲོད་གི་འདུག་ཁ་སང་ངས་ཨེ་ཀེ་ག་ཅིག་བི་ཌིའོ་ཅིག་བླུགས་ཡིན། ཨེ་ཀེ་དེ་ད་ཞེ་དྲག་ཧང་སང་ཡ་མི་འདུག་ད་དེ་འདིར་ཤག་ཨོན་ལན་ནས་མངགས་ཡ་འགྲོ་རེད་ཤག་ཅ་ལག་ཚོང་ཁང་ཆེན་པོ་མི་འདུག་ཨེ་ཀེ་དེ་ནི་སང་ག་ལས་མ་འགྲོ་རང་འགྲོ་རེད་ཤག་ཞུ་ཡ་ཡིན། དེ་ལ་མངགས་ན་འགྲིག་གི་ཡོད་ཀྱི་རེད་བ། འདི་ང་ལ་ཞེ་དྲག་ཞེ་དྲག་འགོ་ཚུགས་མེད། སློབ་སྦྱོང་ཞེ་དྲག་ཡོད་མ་རེད་བ། འོ་འདི་འདྲ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་དེ་བོ་ཨ་ནི་འདི་གི་ཁ་ལོ་བ་དང་རེས་གཟའ་སྤེན་པ་ཉི་མ་ཝིག་ཨེན་དེ་ཚང་མ་སྐྱིད་པོ་བཏང་། ཆང་རག་ཉུང་སུ་གཏོང་། ཆུ་ཚ་བོ་མང་སུ་གཏོང་ན་ཡག་པོ་རེད་བསམ་གྱི་འདུག་ད་ད་ལྟ་དེ་གནམ་གཤིས་ཚ་བ་འགྲོ། ད་གནམ་གཤིས་དེ་འགྱུར་བ་འགྲོ་འདུག་སུད་སི་གི་གནམ་གཤིས་དེ་དཔེ་ཁྱད་མཚར་བོ་ད་ལྟ་ཡོད། ད་དགུན་ཁ་ཡིན་མདོག་མདོག་དབྱར་ཁ་ཡིན་མདོག་མདོག་འགོ་ཚུགས་མི་འདུག་ར། འོ་འདི་འདྲ་རེད་ཤག་དེ་གནམ་གཤིས་དེ་འོ་སུ་འདུག་ངས་རྗེས་ལ་ཡུ་ཊུབ་སྟོན་གྱི་འདུག་ཅེས་པ་ལས་འདི། ད་རེས་རེས་གཟའ་པ་སངས་ལ་དུག་ལོག་སྤྲོད་ག་སླེབས་དེ། ད་དུག་ལོག་ད་དུག་ལོག་དེ་མ་པར་ད་དུག་ལོག་སྤྲོད་ག་ད་དེ་ནག་པོ་པར་ལས། ནག་པོ་ཙམ་ཞིག་འདུག་དེ་ཙམ་ཤུགས་འདུག་ཙམ་མི་འདུག་དུག་ལོག་ད། ཀའོ་ཁ་ལོ་ཡ་ཡ། ད་འོ་ད་ལས་ཀ་བྱས་ན་དུག་ལོག་ཀའོ་རུ་ད་ད་ཀའོ་ཚང་དེ་ལོག་རེད་ད། ད་ནམ་རྒྱུན་ཇི་ནས་ཅི་རེད། ཨ་མ་བྱུང་རེད། ད་ད་རེས་ཨ་མ་ཡོད་མ་རེད། ད་ཨ་མ་མ་བྱུང་རུང་འགྲོ་ཞིག་ད། ཁོ་རང་དུག་ལོག་དེ་མ་ཞིག་མ་རེད། དུག་ལོག་དེ་མ་ཞིག་མ་ད་དེ་ཁོ་ནི་ཚང་མ་མ་རྒྱག་མ་ཞིག་ཁ་སང་འགྲོ་ཆ་རེད་ད། མང་ཆ་ནས་ཆ་རེད་ད། དུག་ལོག་10་ཡོད། དུག་ལོག་ཀའོ་དེ་ཚང་མ་ཆ་ལུགས་ག་རེ་ཡོད་མི་སེ་བྱས་ཡོད། ཚོན་ཁྲ་དེ། ཚོན་ཁྲ་ཁང་ལ་ཚོན་ཁྲ། ཨེ་ཨེ་ཨེ། ཨ་མ་ཊི་ཤར་དང་མ་ཅིག་གལ་མེད་ཀྱང་ཞེས། འདི་ཚང་མ་འདི་ལ་བཞག་ན། འདི་ཀའོ་ཉིད་དུ་ཁ་ཕྱོགས་ཤིག་ རེད། ཁ་སང་ངས་དོ་ར་འདྲེ་དཀར་གྱི་ནང་འདི་བརླག་སོང་། རྨ་རྒྱ་ཚ་སོང་། ད་དེར་མོ་གན་ལ་བཟོས་བྱས་པ། དཀར་དེ་ག་ནས་འགྲོ་འདུག་བེར་ད་ཚ་རེ་ཅི་མེད་ཅི་ལ་ཅི་བྱས་རེད། འདི་ནག་པོ་ཞིག་ཨ་ལོ་ཞིག་ད་འགྲིག་གི་གི་ད་འདི་ན་བླུགས་ས་ད་ད་གི་མ་ར། གང་ཅི་མི་ཚར་ད། མཚན་ཆུ་ཚོད་དང་པོ་ཉལ་བ་དེ་ར་ན་ཁ་ཆེ། འདི་དང་། མཚན་ཉིད་ཅན་བྱུང་བ་ཅིག་ཅིག་ཡོད། ད་ག་རྒྱ་ཆ། ཡ། ལུ་ག་འདི་ལུ་ཡ། ཆུ་བཏང་བ། སོར་མོ་ལ་སོར་གཉིས། ཀྱི་པ་ལུ་བ་ལ། འོ་ལོ་རེད། ཉ་རེ་སི་ཊི་ཡིག་ནས་ཆུ་དེ། ཆུ་དེ་མ་ལོ། ཆུ་དེ། འདིར། ཨོ་འདིར་ལོ། ཡ་ཡ། མང་པོ་ཞེ་དྲག་ལོ་མ་ར། མང་པོ་ཨེ་མང་པོ་འགྲོ། ད་དོག་ལོ་འགྲོ་དང་དེ་དེ་ཅང་འོ་ད། མ་ད་པ་ཆ་ཡ་ཁྱ་མ་ཁྱ་ཆོ་སུ་ད། འདི་ལུག་ར་བ་དེ། ར་བ་འདི་ནང་ལོ། ཁ་རི་སང་ཚང་མ་ཐོས་སོང་རེད། ཚང་མ་མི་ཤིན་རེད་ད། ཨོ་ཊོ་མེ་ཊིག་ཡ། མི་ཤིན་པེ་ཤ་འགྲོ་ལུགས་རེད་ད། དེ་སི་ཀེན་བྱས་དེ་བྱས་སི་ཀེན་བྱས། ཚང་མོ་བེལ་ནས་ཨེབ་བྱས་ད་དེ་ཡག་པོ་འདུག་ཡ། ད་གཏོང་ལུགས་ཚང་སྤྲུལ་བ་བྱས་དུས་ནས་བྱེད་པོ། མོ་བེལ་གྱི་རྩ་ནས་སྤྲད་རེད་ཞེས་པེ་ཤ་ཡ། ཡ་འདི་ནས་མ་བྱུང་དེ་ཐོག་འདི་ནས་འདི། ག་རེ། ཁ་ནས་40་ནས་མ་རེད། 30་དང་མ་འགྲིག་རེད། ཨ་ནི་ཕོར་ཝར་ཌ་ད་ཀར་དེ་ཆེ། སི་ཀེན་བྱས་ས་དེ་ནི་ད། ཀར་དེ་ལ། འོ་ནི་ད་དེར་སི་ཀེན་བྱས། དེ་ལ། དེ་ལ། འོ་དེ་རེད། སྤྲད་ས། སྤྲད། སི་ཊར་ཊི་ནས། སྤྲད་ས། ཀར་ཚ་ཚ་ད་ཕ་ཆུ་དེ་ནི། སྤྲད་ས། ཡག་པོ་དང་མོ་བེལ་ཡ། ཡག་པོ་དང་ལྟ་ཚུལ་བྱས་ནས་མི་20་ལྟ་ཡིན་པ། ཁ་སང་ངས་ཀར་ལ་སྒོར་མོ་80་བཟོས་ལ་ཀར་བརླགས་སོང་། ད་དེ་རིང་མོ་བེལ་ནས་ཨེབ་ཕྱིན་ཕྱིན་ནས་རེད། མོ་བེལ་ནས་དེ་མི་ཆ་རེད་དེ། མོ་བེལ་སྤྲད་དེ་ད་པེ་ཤ། ཝན་རང་བཙན་ནས་བེག་རྒྱུ་སི་ཀེན་ནས་ནམ་སེམས། ཨོ་ཀེ། ད་ཚར་སོང་། ད་ང་ཚོ་དེ་ཌའུན་ལོཌ་སྤྲད་ཚར་ཡིན། ད་འགྲོ་བཞིན་ཡིན་པ། ད་ཆུ་ཚོད་1་དང་ཕྱེད་ཀ་འགོར་གི་རེད། ད་རིང་གི་བརྙན་ཐུང་འདི་ད་ཕལ་ཆེར་འདི་རང་མཚམས་བཞག་ཡ་རོ། ད་དེ་ཆམ་པ་ན་འགྲོ་ན་ཆེད་དུ་ཆུ་ཚ་བོ་ཞིག་གཏོང་། ཆུ་ཚ་བོ་ཞིག་འདི་གཏོང་དུས་ཡ་གི་རིན་ཊི་ཞིག་གཏོང་རོ། དུག་ལོག་བཀྲུས་ཚར་ཡོད་རོ། ས་ས་ཡོད། ས་ས། དུག་ལོག་བཀྲུས་ཡོད་རོ། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ན་ཚར་གི་ཡོད་ས་རེད་ར། ཨ་ནི་རྗེས་ལ་དམིགས་བསལ་བསྟན་མེད། ཨ་ནི་དུག་ལོག་བཀྲུ་སྟངས་དེ་ཚོ་ག་འདྲས་མེད་དེ་ཚོ་ཚང་མ་བླུགས་བཞག་ར། དེ་ཚོ་མོ་བེལ་ནས་ཨེབ་སི་ཏོར་ཡག་པོ་འདུག་སྟབས་བདེ་བོ་འདུག་ར། འོ་འདི་རེད་ཞེས་ཀར་འགྲོ་ན་བརླག་འགྲོ་འདུག་ཁ་སང་ངས་ཀར་འགྲོ་བརླག་སོང་། ཨ་ནི་མོ་བེལ་ནས་ཨེབ་སི་བྱས་ཡིན་པ། སྤུ་གུ་གཉིས་ལབ་ད་རྗེས་མ་ད་སྤུ་གུ་ཡ་ཆེར་ཆེར་འགྲོ་དུས་སྤུ་གུ་དུག་ལོག་བཀྲུ་འགྲོ་རོ། ཨ་ཕ་དེ་ལྷོད་ལྷོད་བསྡད་ཡོང་རོ། འོ་འདི་རེད། ཨ་ནི་ཚང་མ་ལ་དངོས་གནས་ད་ལྟ་བར་རྒྱབ་སྐྱོར་ཡག་པོ་དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་ལ་སྙིང་ཁོང་རུས་པ་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་རོ། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བཱའི་བཱའི།